ང་ཨི་པ་ལེན་པ་ལེན་ནས་ལེན་ལེན་མེད་དོ་དོ་ཅི་བྱེད་ཅི་ཉི་མ་གཉིས་རེད་པས་གསུམ་རེད་པས་བརླག་སོང་ཨ། སྟག་གི་གཉིས་པོ་ཕྱིན་པས། མི་ཨ་ཅི་མགོ་མ་སོང་ཡོད་མེད་རོ་ས་རྒྱུ་ཁྱོད་རེ་ལེགས་ཏེ་ཅི་དེ་བར་མེད། ཐེངས་མ་གཅིག་དང་གཉིས་མི་དང་སྐད་ཆ་གང་བྱུང་མ་བྱུང་ཞེ་དྲག་བཤད་མེད་ཡ་མེད། ཧྲང་སི་ནས་ལབ་ཤེས་ད་ཕི་ཁེ་ཕི་ཁེར་མེད། ཕུ་ཡི་མེད། ཁྱོད་ར་དེ་པ་མི་ས་ཚང་པ་ལ་འཛུལ་ཏེ་འགྱོ་དེ་འདྲ་གི་རོ་ས་རྒྱུ་ཧྥང་ཙུ་ཡེར་བྱེད་མེད་ངོ་ཚ་ཧ་གོ་སོང་ངས་རོ་ས་རྒྱུ་མེད། ཕུ་ཡི་མེད། ག་རེ་འདྲ་མ་འདྲ་མ་ཤོད། ཁྱེད་ང་ཞང་ཚུམ་དང་ཞང་ཚུམ་ཅི་མ་བྱེད་མ་བྱེད་གང་ཤེས་ཐུ་ཨ། ཡང་མེད་ན་ཡང་མོ་ལ་མི་ཅང་དུ་ན། མེད་སྤུ་གུ་སྐྱེ་ཡ་མི་འགྱོ་ས་ད་དེ་འདྲ་ད་མེད་ཁ་ཚུ། མོ་གི་ད་ལ་ཅང་ཅང་ཡིན་མི་ཅང་ད་ད་པ་ང་དངོས་གནས་ཕོ་གང་ཅི་ད་མི་དགོས་མེད་དགོས། ངོ་ཚ་གང་ཤེས་ཁྱེད་གུས་ཕུ་ཆུ། པང་གོ་ཁྱེར་ཀ་རེ། གང་ཤེས་དཀོན་མཆོག་གསུམ་རྒྱ་ནི་མེན་མེན་མེན་ན་ཧ་གོ་ཡ་མི་འདུག་འདུག་ཚོ། ས་རྒྱ་ནི་རེད་མ་རེད་འདུག་ཚོ་ཡ། ཇོ་མོ་འདུ་འཛི་ཡ་ན་འོ་གང་ཁའི་པོ་ཡ་འོ་ཞུ་ནི། ཆ་ཟི་ཇོ་མོ་ཇོ་མ་དེ་དོག་ཇོ་ཆི་ཡང་གོ་རོ་ཝང་ལེ་ཙ་སུ་མི། ཤི་དུས་ཁྱེར་ཤི་ག་རྒྱུ་མེད་སྣང་དག་རྒྱུ་མེད། 现在加成，家人们，现在加成，工作现在加成，家人们，阿妈，家人们，现在加成，家人们，现在加成，阿妈喂，等一下，你了谁？谢谢， 现在加成，大家 谢谢我的妹妹送来的小心心，谢谢。 ལ་ལ་ཁྱོད་རྒྱ་ཉི་མེད་མེད་མེད་རོ་ས་རྒྱུ་མེད་རྒྱ་ཉི་མེད་ཁྱེད་རང་ཅོག་མཉམ་པོ་རྒྱ་གར་རྒྱུ་མེད། མོ་ག་ནས་མར་ད་ང་ལས་འདི་འདི་སུ་རེད། ཨ་མ་ད་ཁ་བཙུམ་དང་འདི་སུ་རེད་ག་རེ་ངས་ཕྱག་སྤེལ་རྒྱུ་ལིས་ཇི་དང་གོ་ས་རོ། མི་རྣམ་པ་མི་དུང་ཐོག་སུ་མེན། ཡ་ཁྱེར་ཤོད་ཁྱེར་ཤོད། ཧེ་མེད་རོ་ས་རྒྱུ། ཁྱེད་རང་ཁ་ཡི་དོན་དེ་ཟིག་འདུག་མེད། ཁ་ཡི་ཅི་དང་མེད་རོ་ས་རྒྱུ་ཡང་རྒྱ་ཡི་ཡང་ཅི་རྒྱུ་རྒྱ་ཡི་མི་ཅི་ཡ་པ་རེད་ག་རེ་དེ་ག་ཧུ་ཅི་ཡང་ཅི་རྒྱུ་མི་འདུག་ཉམས་སུ་མེད་ཉི་ཡང་ཅི་རྒྱུ་མི་འདུག་དྲན་ད་ག་རེ། ཧེ་མེད། ཁྱེད་སྤྲོ་དེ་ཉོན་ན་ཁྱེད་རང་མི་འདྲ་མེད་ཅི་ཡོང་འདུག་སྤང་ཕྲུག་མེད་རྡོག་ཅོག་ཅིག་ཁྱེད་སྤྲོ་དེ་མེད་ན་རོ་ས་རྒྱུ་དེ་ཚོ་མེད་བྱས་པས། ཟབ་ཏོ་མོ། 现在加成རེད་ཤག་མི་མི་འདྲ་མེད་ཅི་དེ་ངས་སྤྲོ་དེ་མི་འདུག་རྡོག་ཅོག 现在加成家人们，32个，过去过去帮我下学一下。现在加成。家人们，现在加成邮票的话，现在上好不好？ 加成有没有墨镜的？家人们有没有墨镜的？ 这个字我不会啊。 现在手翻，家人们能不能一起帮个忙？ 现在手指溜。哎呀妈，等一个这个。 现在加成，阿妈他看去吧。 看去，哎呀呀，开启的的。 གང་ལས་ཁུར་ང་ཕོག་ཏུ་ཅི་ལྟར་རོ། 家人们，现在加成一下邮票。 43个月成。 ཝུའི་མེ། ཅི་ཅེ་མ་ཚང་བར་དུས་ད་མེ་ཨ་མ་མེ་ཨ་ཀི་རི་བེ། ཀེབ་མོ་རེ་ད་མོ་རེ་ཅན་སེབ་ཅི་སོས་ཤོག་ཁུས་པ་ད་དུས་དོལ། པེ་ས་དོ་མེ་མེ་ཨི་ཅི་མེ་ངས་དོར་ཞིག་ར་ཤེས་ཡིན་པ། ཐུའི་མེ་ཞང་ཙི་མ་སྐྱག་པ་ངས་དོར་ཤེས་ཡ་དོ་ཨ་ཁྱོད་ལས་གཉིས་རྗེས་སུ་མེ། ཕ་མོ་ཧྭ་ཀྲང་ཞིག་ནི་ཕག་པ་རི་ཤ་མེ་ཨ་ཁུ་སུ་ངས་རོ་ས་གི་མོ་ཞུ་དོ་ཁ་ཏོ་མེ་ང་མེ་ཐུང་ལུང་ནས་གར་ཕྱིན་ནས་ཨ། ཧྭ་ཀྲང་ཅི་ནི་ཁྱོད་ལས་གཉིས་རྗེས་བཟོས་མེད་ཞང་ཙུ་མ། ཏུམ་ད་མེད་གང་ཤི་བ་ཏག་ཅེ། ཤི་བ་མོ་ལ་དྲན་སོང་ད། གར་མེད་ཚེ་ཆུ་རྒྱབ་དང་སྤང་ཕྲུག་མེད། ང་ཁྱེད་རང་ནང་འོག་དེ་ཡོད་མེད་བི་ང་ཞའོ་ཆུ་ས་ཤིང་ཧྥུ་ཞའོ་ཆུ་ཟེར་འདི། རྩེ་ག་ཤོག་ཁྱེད་དོན་དག་ཡོད་ན། རྒྱབ་དང་མེད། ག་རེ་བླ་སྤྲུལ་ཟེར་ཉེ་དེ་མེད་འུག་པའི་མི་ཁྱི་རྒྱོ་ཕེའུ་རྒྱབ་ཅེ་སྐད་ཤེའུ་རེ་ཨ་ཁོ་ཚོ་རྒྱབ་ཤུ་མེད་ཁོང་པོ་ཅི། ཕེའུ་རྒྱོ་སྐད་རྒྱབ་སོ་ཞེ་ན་སྒུག་ཡོད་ཁྱེད་རང་། དེ་ཚོ་གཅིག་ཤེས་ཀྱི་མེད་ནས་ཡོད་དོ་དོ་ཟ་ཉུ་མེད་ནས་ཡོད་དོ་དོ་ཧྲི་ལི་ཁ་གང་ཁྱི་ཡས་མེད་པས་དེ་ཚོ། ད་རྒྱབ་ད་མེད་ཚེ། ཐུའི། རྒྱབ་ད་ཡ་ད་མེད་ཀྲན་ཀྲན་སིན་རྒྱུ་རྒྱབ་ད་ཡ་དེ་རིང་ཉི་མའི་གོ་ག་ཚོད་རྒྱབ་ག་ཅིག་ག་ཅིག་རྒྱབ་ད་ཡ་ད། ཁ་ཚོ་མེད་ཚོད་ཤེས་སིན་རྒྱུ་མེད་ཐུའི། ཁྱེད་རང་ཤེས་གི་གར་ཅི་ངན་མ་ཡ། མ་དོན་ནི་ཅི་ཡ་པ་ཡིན་ཡ་གར་ཅི་ངན་མ་ཡ་རྒྱབ་ད་ཡ། རྒྱབ་ད་མེད་ལ་ཀྲན། ཀླད་ཀོར་ཐུའི་ཧ་གོ་སོང་ངས་ཁྱོད་ཀླད་ཀོར་གྲབས་སུ་མེད། ཀླད་ཀོར་ཞེ་དྲག་ལབ་མི་ཡ་主播间的看那掐住没罗斯。现在1.5倍的加成，咱们能不能打个墨镜？咱们能不能打个墨镜？咱们能不能打个墨镜？咱们能不能打个 墨镜的有没有家人们？上一个墨镜的有吗？工作估计，上一个墨镜，工作估计啊，么的呢。家人们上一个墨镜好不好？32几个，帮上一个墨镜好不好？哥，哥可不可以？家人们，工作估计，工作上一个。 མེད་ཚེ་ཆུ་སུ་འགྱོ་ཁ་ཚུམ་ད་མེད་ཀླད་ཀོར་མེད། ཕེའུ་ལེས་རྒྱབ་ད་མེད་ཚེ་ཆུ། ཚུམ་ད་མེད་རོ་ས་རྒྱུ་རྒྱབ་མེད་ལ་ཀྲན། མེད་ཁྱོད་རེ་དོ་བལྟས་ཀྱི་མི་ཤེས་མགོ་ཨ་ལེ་སུ་ཤེས་ཚུགས་ག་རྒྱུ། སུ་རེད་པས་ཨ་ཀི་རེད་པས་ས་ཐུའི་མེད་ཅི་ངས་ཧ་གོ་སོང་ངས་现在什么时代了མེད་ཧྭ་ཀྲང་ཅི་ཆོག་མར་པས་འོ་ད་ཁྱོད་ལས་སྙིང་རྗེ་ཚུལ་ད་ཁྱོད་རེ་ཧྭ་ཀྲང་ཅི་མེད། སྐྱག་པ་ར་ཁྱེད་ལས་སྙིང་རྗེ་ང་སྙིང་རྗེ་རྣམ་རྟོག་ལུང་གའི་དེ་ཚོ། ཐུའི་མེད་རྒྱབ་ད་མེད་བླ་སྤྲུལ་སེན། ཀྲང་ཐའི་ད་པས་མེད་སུ་ཉེ་སོས་རེད་པས་མེད་རོ་ས་རྒྱུ། རྣམ་རྟོག་ལུང་གའི་མུ་རེ་འདི་གམ་པ་ཐི། རྒྱབ་ད་ཡ་ཏུང་ཚི་ཏག་སི་ཡ་དེ་ཚོ་རྒྱབ་ད་ཡ་རྒྱབ་ད་ཡ་ཅུ་ཤུ་ལའི། ཕི་ཟེར་རྒྱུ་ཉི་སེང་དང་མ་སོང་ཡ་ར་ཆེ་ཆོ་རྒྱབ་འཇོན་པས་ན་ཧ་གོ་སོང་ངས། རྒྱ་མེ་ད་ལ་ཁྲེན་ད་ཚི་ཆུ། ཤི་དེ་ཁྱོད་གཉིས་མ་ཧ་གོ་སོང་ངས་རོ་ཟ་རྒྱུ་དེ་གཉིས་གཉིས། སྐྱག་པ་ཅིག་བཤད་སོང་། འོར་ཆོ་རྒྱུ་འདུག་ག་དེ་གཉིས་ཡ་ཅིག་འཛུལ་ག་ཅིག་ད་རྒྱའུ་བཤད་ག་ཅིག་ག་ཅིག་ཅིག་ག་རྒྱབ་ངེས་མ་རྒྱབ་ངེས་མིན་པ་ས་རྒྱབ་ངེས་ཡིན་ད་རྒྱབ་ད་ཡ། ག་རེ་རྒྱབ་ཡ་ཡོད་པའི་མེ་ཚི་ཆུ། ག་རེ་རྒྱབ་ཡ་ཡོད་པའི་མེ་རོ་ཟ་རྒྱུ། ཐུ་ཡི་མེ་ཀྲན་ཀྲན་དང་མ་སུ་རྒྱབ་ད་ཡ། ཅུ་ཉི་ཙུ་ཡོ་ཤི་ཝང་མེ་རོ་ཟ་རྒྱུ། རྒྱབ་ཡ་མེ་ནི་པོར་ཙུམ་ཅི་དོད་ཧ་གོ་སོང་ངས། ཤི་དོད་ད་འོ་ཏུ་ཤི་ཅེ་མ། ལའི་པི་མ་ཅ་ཁྲང་མ་དེ་ནི་ཅི་ཡག་པ་ཡིན་ཅི་ཡག་པ་འོ་ཡ། ཁྱོད་ཚོས་སྐད་ཆ་ད་མ་སོང་ཅི་ཡག་པ་ཡིན་ཅི་ཡག་པ། 真的。现在加成，家人们，现在加成，现在加成，家人们，现在加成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 ，上面能不能帮一下家人们？现在上一个变成两个家人们，现在上一个的话变成。 现在加成，工作估计帮我上一个墨镜好不好，家人们？阿妈，工作看了带呢，点赞一下你们都叫我。 家人们上一个墨镜的有吗？ ཁུང་པ་ཅིག་འཐེན་ཤ་ཡི་ཧ་གོ་སོང་ངས་མེ་ཀྲན་ཀྲན་རོ་ཟ་རྒྱུ་དེ་རིང་ཉི་མའི་དགོང་མོ་ང་ཀུ་ཤུ་ཀུ་ཤུ་ཟ་ཡ་དེ་འདྲ་བཟོས་ཉ་ད་རྒྱབ་ད་ད་གར་བྱས་སོང་ཨ། གར་བྱས་སོང་མེ། རྒྱབ་མེ་ཚུལ་ཆུ་མགོ་འོ་ཏུ་ཤི་དོད་མེ་ཁྱོད་རང་གེ་གེ་མི་འདུག་མགོ། ཉི་མའི་དགོང་ཡ་མི་འདུག་དགོང་ཟླ་ཡ་མི་འདུག་མེ་རོ་ཟ་རྒྱུ། ཨའོ་མིང་ཅིག་རྒྱུ་རེད་ཤ་ཁྱོད་རང་དེ་འདོ་མོ་ལ་ཀྲན་32། ཧྲང་ཙི་ད་པ་ལའོ་ད་གི་ཙི། མེ་ཀ་ཤི་བ་ཀ་སུང་ལ་ད་ཕ་ལ་མི་ལ། ཤོ་ད་མེ། ཧེ། ཧྭ་ཀྲོང་ཅེ་ནས་ཨིན་ཇེབ་ཀེ་ཆམ་དུ་མེ་རོ་ས་རྒྱུ། པང་གི་པིའུ་སི་ཆ་ཡ་མེ། ཁྱེད་རེ་ཅེ་ཧྭ་ཀྲོང་ཅེ་ཁྱེར་ཙིག་ཤི་ཏུང་དུ་ཨེ། ནམ་ཏོང་ཏོང་མེ་པང་ཤ། ཝེ་ཨ་དེའི་ཙུའི་མེ་རོ་ས་རྒྱུ། ཁྱེད་རེ་ང་གར་ཤི་ནས་ཉེ་ཁ་ར་དེང་དུ་ཨེ། ཁྱེད་ར་པེའུ་མེ་དོར་གྱུར་མེ་སར་གྱུར་མེ། ཞིབ་ཅི་དུ་ཨ་མེ་མི་ཤེས་ན་ཤེས་དུ་ང་ཚོ་པེའུ་ཡིན་ནས་ནས་ཀེ་ཤི་ཚུ་དེང་ཡིན་དུ་སུ་ཕོ་བ་ཡིན་ཅེ་རེ་མེ་ཨ། རོ་ས་རྒྱུ་མེ་ཨེ་ཅི་སི་དེ་མེ། ཏག་པ་རེ་ཤི་ཏ་མེ་ཡིན་ཙི་མ་རེ་ལིའང་ཙི་མ་རེ་ཏོ་ཨ་གྱུར། རོ་ཁྱོར་མེ་ཁྱེད་ར་པེ་ཡོད་དུས་སུ་མ་ཚད་ཁ་ར་དེང་འདུག་ཨེ། པ་གོ་མེ་ཞང་ཚུ་མ། རོ་ས་རྒྱུ་ཁྱེར་མ་འདི་དེ་ཅི་ཡ་པ་ཡི་མེ་ཁྱོར་མེ། ཞའོ་སན་རོ་ས་རྒྱུ་ཁྱོར་མེ་ཧ་གོ་སོང་ཨ། རྒྱབ་ད་མེ་དེ་ཀྲན་ཀྲན་སི་དེ། རྒྱབ་ད། རྒྱབ་ཅི་ཅེ་དུ་བ་ཁྱེད་ར་ལེ། མེ་ཙི་ཅི་པེ་ཡ་རྒྱབ་མེ། མི་ག་ཐུང་ཆུ་ཅི་ད་ཙི་ཤི་མེ་པ། རོ་ཙོ་ཙོ་ཙོ་རུ་མེ་པང་། ཀྲང་ཀྱོ་ཁྱེད་རེ་ཡག་ཅི་མ་ཤ་པེ་ཡ་རྒྱབ་མེ། ང་རྒྱབ་ད། གར་བྱེད་དོ། ནང་སྒོ་ཞི་ཅི་བྱ། ང་ད་ཀྲན་ཀྲན་ཅི་ཅི་ཅི་བྱེད་མ། ང་ད་ཀྲན་ཀྲན་ཅི། ཧེ་ལེ། མེ་པང་ཀྲུ། 感谢我大姐上来的两个热气球， རོ་ཟ་རྒྱུ་མེ་པང་གོ་མེ་ཕུ་མེ། ལ་ཀྲུ་མེ་ཆུ་མི་ལུག་ཨ་ཅི་མེ། ཧྥང་ཙོ་ཨ་མ་མེ། རྣམ་རྟོག་ལུང་གི་དྲི་བོ་ཤ་ཅེ་མ་མགྱོགས་རུབ་ཁྱེར་རུབ་རྒྱ་ག་འགྲོ་རུབ་རུབ་མེ་ཡ། 感谢我大姐，我去什么神仙的姐姐呀，我姐姐，起来。 我没有。 站起来。 我也没有。 呸，没加个神仙的姐姐们，明着给我们不要对不起。 去到里面，俺大姐个先嘛的绷住没，马过去没？啊， ཐུ་མེ་ཟབ་ཏོ་མེ་ཁྱེད་ར་དོ་དེ་དག་དག་མི་ལ་མེ་པང་གོ། མོ་ཤེབ་རྒྱག་བྱུང་ཤེ་ན་དུ་ག་མེ་ཁྱེད་ར་ཡག་ཆ་ཙ་མེ། ཨ། རོ་ཆེ་སུ་ག་མེ་ང་། རྣམ་རྟོག་ལུང་ག་མེ་པང་གོ། མོ་རྒྱའུ་ཤེ་དུ་ག་མོ། ཇོ་དེ་ཨམ་ཆ་དུ་ག་ས་ཆུ་དོ་རེ་མེ། ཁྱེད་ཤང་ཇོ་དེ་ཨམ་ཆ་རོབ་རྒྱོ་རྒྱག་ག་ཆི་མེ་ཨ་ནི། དེ་འདྲ་ཟེའུ་བྱུང་ག་རེ་མོ། རྣམ་རྟོག་ལུང་ག་མེ་མིང་འདྲ་རྒྱབ་ནས་འདྲ་རྐུ་མ་ཕེའུ་རྒྱབ་ནས་ངའི་ཏ་ཅེ་གང་ཤེས་རེ་ཁྱེད་ཆུ་དོ་མེ་པང་གོ། ཀུ་ཆི་མེ་ཆུ་མི་ལུག་ཨ་ཅེ། བང་ཙོ་ཨ་མ་མེ་ཁྲང་ཀུ་ལག་དི། ཁྲང་ཀུ་ན་ནས་མ་ནང་ནས་པི་ཅེ་ཁྱེར་བང་ཙོ་སུ་ནས་བཙོང་ཅེ་དེ་ཁྱེར། གར་ཅེ་ག་ལབ་ཏོ་མེ་པང་ཀུ་མེ་ཐུ་མེ་མ་ཏོ་མེ་པང་ཀུ། ཆང་ཚོ་ལ་ཡོང་གི་ཡ་ཆེ་གོ་རེ་མ་ཅེ། ཁོ་ཚོ། 我放大一下。 ཁོ་ཅེ་གོ་རེ་བས། གང་ཤེས་ཧ་གོ་ཡ་མི་འདུག་ཁོ་ཁ་པ་ལེམ་དེ་དེ་གི་ཆེ། གཡུག་ཤོག་ཁོ་ཁོར་ཉོབ་དེ་གི། རྒྱ་བོ་དེ་ཕེ་མེ་ན། གར་མེ། གོ་ཀུ་ཆི་མེ། དར་ཉིན་ཀུ་ཀུ་ཆི་ཀུ་ཆི་ཟས་སྐོར་བཟོས་པ་ཐོ་ཤང་ཤེས་ཆེ་པེམ་སྐོར་ཐུག་རྒྱུ་ཁེ་སུ་ག་ཨོ་ཆུ་གྲུ་པ་མེ་མང་ཚོགས་ཐའོ་ཏེ་བཏང་ཚ་རྒྱོ་མེ། ཇོ་དེ་ཨ་མ་ཧ་གོ་སུ་ག་རེ་བོང་ཁ་ཁི་སྐྱོ་སོ་མོ། དོ་དོ་ང་ཀོ་པི་ག་ལ་གྱང་ཁྲི་བྱ་སྐྱོ་སོ་ཞུ་ད་ཁི་ར་ལས་འདུག་ག་ཨ་ནི། ཀོ་པི་ཡ་ལང་བྱ་སྐྱོ་སོ་མེ་མི་ལག་ཆུང་སོ་སོ་ཡག་ཆུ་གོ་ར་ཧ་གོ་སོང་ཀོ་ཆུ་གྲུ་པ་ཐའོ་ཏེ་གྲུ་པ་མེ། ཁི་ར་ལས་ཡག་ཅི་མི་འདུག་ལྟོས་མེ་ཚེ་ཆུ་པན་ཚ། ང་མེ་ཧྥང་ད་ཆེ། ཀོ་ཀོ་ཆི་མེ་ཁྱེར་ད་ཧྲི་ལི་མེ་ན། ཨ་མ་དེ་འདྲས་མ་སྲིད་མེ། ད་ཅེ་མིང་ཆ་རྒྱབ་ཅེ་མེ་ཀོ་ཆུ་པ། 姐姐，我打不进来，姐姐，拜托了，还有我们家的，温州哥哥，温州哥哥能不能帮一下？温州哥哥，拜托了，温州哥哥能不能帮一下？现在收饭。 谢谢我姐姐。好的，大姐，真的，你阿家呀，就姐姐，给他们弱死就，可是没拉住谁。 མིང་འདྲ་རྒྱབ་ནས་འདྲ་རྐུ་མ་ཕེའུ་རྒྱབ་ནས་ངའི་གང་ཤེས་རེད་ཨ་གོ་སོང་ཁྱེད་ཇུས་གཏོགས་ཅི་ཡོད་རྒྱབ་ད་མེ། ཀོང་པོ་ཅི་མེ་སྐྱེག་པའི་ལུས་འཁྲུག་ག་སྐྱེག་པའི་ནང་གི་མེ་ད་ཚེ་ཆོས་དབང་ཡིན་བྱས་ར་ཅི་མི་འདུག་གས། མོ་ཤིང་ཤིང་གཉིས་སུས་ཤོར་ན་རྣམ་རྟོག་ལུང་གི་གདང་ཅི་17་ཅིག་གི་ཁའི་དྲ་དང་ཤ་ཐུ། མོ་ལ་ད་ཤང་གི་གའུ་ཡིན་ཡང་མོ་རོ་འདི། ད་རྒྱབ་ད་མེ་བླ་སྤྲུལ་གར་ཆས་སོ། བའོ་ཁྲ་ཁྱེར་བྱས་སྐད་གྲགས་མི་ལ་མ་གོ་བྱས་འདུག་ག་མེ། མཚམས་རེ་ཆེན་མོ་ཐོག་ཐོག་མཚམས་རེ་རྒྱས་པ་ཐོག་ཐོག་བྱས་ཏེ་ཡོད་རེད། ཧ་གོ་སོང་ག་ད་མ་སོང་མེ། མེག་ཤི་གཅིག་གིས་གསུམ་སོ་གཅིག་དེ་སྐོར་དུ་དེ་མང་ཙི་སྐྱེབ་ད་ལབ། བཙུམ་ད་མེ། ངས་ལྟ་བྱས་ག་ཁ་མ་བཙུམ་ས་མེ། ཟ་རུ་མེ། རྒྱབ་ད་མེ། གར་ཆས་སོ་དགོངས་པ་ཅི་མེ། ཁྱེད་རང་ཤིང་ཤིང་དེ་སུས་ཧྲོ་ཡིན་ན་དཀོན་མཆོག་མཁྱེན། ད་ནི་དྲན་ད་དྲན་བྱུང་། དཔེ་སྲིད་དོ་མེ། མེ་རྒྱབ་ད་སྐུ་ཅི་ཕེའོ་ལས་མེ། བང་ཡི་དེ་བང་ཡི་བྱེད་ཐུབ་ན་བྱེད། བྱེད་མ་ཐུབ་མ་པི། ད་ག་གོ་མི་ཡོད་སྐྱོ་བསྡད་ས་རེད་ལ་མེ། ཀོ་ཆུ་སྒྲུབ་པོ། རྒྱབ་ཤི་མེ་ཚེ་ཆོས་ཚེ། 是我哥的热气球。来加成，闭麦。第二么瓜，来加成，现在加成，现在加成，现在加成，感谢我打不扑巴哥哥，谢谢打不扑巴哥哥。 朋友的路上。 ཁོ་རང་ཚོ་能不能一起帮一把？拜托了，ཁོ་རང་ཚོ་རོགས་པ་གཅིག་ 加成过一下好不好？ཁོང་ཚོ་啊，那真的。谢谢谢谢，榜一，掏钱了掏钱了，加成过一下，一个墨镜小过去。谢谢啊，谢谢ཁོང་ཚོ་སྐུ་མཁྱེན། ཨ་མོ་家人们帮我一下，སྐུ་མཁྱེན། 加成过了，掏钱了。ཨ་མོ་实力没那么通知可以。ཉོར་འཁོར་བཅུག་གི་དྲིན་དུ་སྦྱར་མོ། ཞི་ལི་དང་མེན་ཚ་སུ་དང་མེན། ཕེ་ལ་ལ་ཞེ་མོ་འདྲ། 谢谢榜一，掏钱了，榜二，掏钱了，ཁོང་ཚོ་སྐུ་མཁྱེན་ཡོད་ཁ་དང་帮我一下。 哥哥，报头，རོ་ཟ་རྒྱུ། ཕུ་ཡི་མེ་ལག་སྤྲད་ཟིན་རྒྱུ་སྐྱག་པ་ཅིག་བྱས་སོང་མེ། ཐེ་མི་གཅིག་དང་གཉིས་མི་འདའ། ང་ཞའོ་སང་ལབ་ཡ་དེ་མེ་རོ་ཟ་རྒྱུ། ཞང་འཛོམས་ཁྱོད་རང་ཧྲང་ཙི་སོང་ག་ལས་སོང་ལིང་ཀྲི་པ་ལས་བྱས། ང་ཨི་པ་ལེ་ཨི་པ་ལེ་ནི་ལེ་ལེ་མེ་དོ་དོ་ཅི་བྱས་ཤི་ཉི་མི་གཉིས་རེ་བས་གསུམ་རེ་བས་བརླག་སོང་། སྟག་གི་ཉི་པོ་ཕྱིན་པས། མི་ཨ་ཅེ་མགོ་མ་སོང་ཡོང་མེ་རོ་ཟ་རྒྱུ། ཁྱོད་རེ་ལེགས་ཏེ་ཅི་དེ་བར་མེ། ཐེ་མི་གཅིག་དང་གཉིས་མི་འདའ། སྐད་ཆ་གང་བྱུང་མ་བྱུང་ཞེ་དྲག་བཤད་མེ་ཡ་མེ། ཧྲང་ཙི་ནི་ལབ་ཤེས་ད། ཕི་ཁེ་ཕི་ཁེར་མེ། ཕུ་ཡི་མེ། ཁྱོད་ར་དེ་པ་མི་ཟ་ཟ་པ་ལ་འཛུལ་ཏེ་འགྱོ་དེ་འདྲའི་གི་རོ་ཟ་རྒྱུ། ཧྥང་ཙུ་ཡེར་བྱེད་མེ་ངོ་ཚ་ཧ་གོ་སོང་ངས་རོ་ཟ་རྒྱུ་མེ། རྒྱབ་ད་མེ་ཀྲེན་ཀྲེན་གར་བྱེད་སོང་ཨ། དེ་ནོ་མོ་ཚུལ་ཆོས་མེ་རྒྱབ་ད་ད། ཀོ་ཆི་མེ་ཚུལ་ཆོས་ལས་རྒྱབ་ད་ད། པེ་སི་དོ་མེ་མོ་ཧྲང་ཙི་ཧྲི་ལི་ཞེ་ན་དོ་ད་གར་བྱེད་རེ་མེ་ན་ཀོ། ད་རིང་ལོ་དེ་དང་གར་ད་རིང་ད་དེ་དང་ཧྲང་ཙི་ད་དེ་གར་བྱེད་རེ་མེ་ཨ། ཧྲི་ལི་ཟེར་རྐང་གཅིག་མི་འདུག་མོ། ཕུ་ཡི་མེ། མདོ་མོ་ལག་སྤྲད་སུ་འགྱོ་དེ་ཧྲང་ཙི་སྐྱ་བོ་སྐྱ་ཁ་ཅིག་ཧྲི་ཧྥུ་སྐད་ཤེས་ཐུག་དེ་སྐད་ཤེས་ད་ད་བཀོད་ད་ཡ་ད་བཀོད་ད། ཕུ་ཡི་མེ་བའོ་ཁྲ་སྐྱིབ་ཅེ་གཏམ་ཚོ་ཚ་གོ་སོང་ངས་ར་ཟ་རྒྱུ་མེ། ཕེའོ་ལེ་ཟེར་ད་སྐད་ཆ་ཞེ་ན་བཤད་ཡ་འདུག་ག་དེ་བ་འདྲ་མ་འདྲ་ག་འཇུ་མ་འཇུ་ཆ་ཚང་ཡ། ཞང་ཚོ་མ་ནི་ཞང་ཚོ་མ་ར་རེད། 现在加成， 现在加成， སྐུ་མཁྱེན་སྐུ་མཁྱེན་加成རེད་ཤག་སྐུ་མཁྱེན་སྐུ་མཁྱེན་གི། 榜一31个，སྐུ་མཁྱེན་སྐུ་མཁྱེན་གི་31个，སྐུ་མཁྱེན་ང་རོགས་བྱེད་ད་སྐུ་མཁྱེན་གི། 有没有31个གི་སྐུ་མཁྱེན་ཁོང་ཚོ་邮票的话帮我上一个热气球的，有没有？ཁོང་ཚོ་热气球གཅིག་上ནི་གཉིས་ཡོད་རེད། ཁོང་ཚོ་སྐུ་མཁྱེན། 帮忙一下嘛，ཨ་མོ་ད་ཡིན་ན་ཁྲིད་མི་བཅར་མ་སྐུ་མཁྱེན། རྒྱབ་ད་ད་སྐུ་མཁྱེན་ཁོ་དང་གི་རྒྱུ་རྒྱ་འདུག་ད་ལས་རྒྱབ་ད་དེ་ཚོ་དེ་加成དེ་ན་རྒྱབ་ད་ལ་加成མེད་ན་ཡོང་མ་ད་མེད་རོ་ས་རྒྱུ། 加成ཁོང་ཚོ་སྐུ་མཁྱེན་སྐུ་མཁྱེན། ཨ་ཅི་ལོར་བའི་སྨྱོ་བོར་བའི་དེ་ཚོ་ཕེའོ་རྐང་གཅིག་རྒྱ་མི་འདུག་དེ་ཚོ་མོ་ཚུལ་ཆོས་སུ་འགྱོ་ད་མོ་བླ་བྲེ་སུ་འགྱོ་མེ་བླ་བྲེ་པོ་ཐོ་ཞིག་ད། ག་ཅི་ཡོད་མེད་སྨྱོ་བོར་བའི་ཨ། ང་ཚོ་ཕོ་ཕང་ཅིག་གིས་ཁྱོད་རེ་པོ་ཐོ་ཅིག་མི་འདུག་ཡི་ཡི་ཡང་དེ་ཡ་མེད་རོ་ས་རྒྱུ། ད་རྒྱབ་ད། སྐུ་མཁྱེན་སྐུ་མཁྱེན། ད། ཡོད་མེད་ཀྲེན་ཀྲེན་སུ་འགྱོ་རྒྱབ། ཁྱོད་ཚོའི་直播间ན་ཁ་ན་ཆ་ཚང་དེ་འདྲ་རྒྱུ་ཡ། རོ་ས་རྒྱུ་ཡ་དེ་འདྲ་རྒྱུ་ཡ་དེ་འདྲ་ཚུ་རྒྱུ། ཕུ་ཡ་ད་ག་ཅི་ཡིན་པ་ཡ། རོ་ས་རྒྱུ་ཁྱོད་ཚོ། 真的是ལི་རྐང་གཅིག་མེད་པ་སྤྱོད་པ་ངན་པ་ཞིག་འདུག་རྒྱབ་མེད་ཀྲེན་ཀྲེན། ཨ་མོ་ད་མེད་ཀྲེན་ཀྲེན་ལས་རྒྱབ་ད་མེད་རྒྱབ་རྩིས་མིན་ད་མེད། ཁྱོད་རེ་ཤི་དབང་དུ་ད་མོ་བླ་བྲང་འཁོར་མི་འཁོར་བརྩིགས་མེད་ཁོ་ན་ཚོ་ཕེའོ་གཅིག་རྒྱབ་རྩིས་མིན་ད། ཨ་མོ་ཚུལ་ཅི་102་102་ན་ཤོག་ས་མེད་ཧ་གོ་སོང་ངས་རོ་ས་རྒྱུ། རྒྱབ་ད་ད། ཨ་མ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 ། ད་ཀྲེན་ཀྲེན་སྐུ་མཁྱེན་ལས་རྒྱབ་ད་ཁྱོད་ར་དེ་ཨོ་ཁྱོད་ར་དེ་ཤི་དབང་ལས་སུ་ 欢迎我老大。 ཁྲ་ཆུན་ནི་ཞེ་དྲག་མི་འདུག་ཀྲེན་ད་ཁྲ་ཆུན་རྐང་གཅིག་མི་འདུག་ཁོ་ན་ཚོ་ལྟོས་ལ། ད་དེ་ཕེའོ་ཡ་མེད་ཀྲེན་ཀྲེན། མི་ཤེས་གཉིས་གསུམ་གྱི་རྒྱབ་ད་སྤྲོད་གོ་ལ་ལ་ཡ། ཕུའི་ད་ཕེའོ་རྐང་གཅིག་མི་འདུག་འདི་ཚོ། རོ་ས་རྒྱུ། ཞི་ལི་མེད་པའི་ཀ་ན་སྤྱོད་པ་ངན་པ་ཞིག་འདུག་རྒྱབ་རྩིས་མིན་ད། ངས་ཐའི་པང་ལ་ས་ང་ཐའི་པང་ལ་བལྟས་མེད་དེ་དེ་དུས་ཚོད་ལས་དྲག་ཙི་བརྗོད་དེ་དུས་ཚོད་གསུམ་ལས་དྲག་ཙི་བརྗོད་དུས་ཚོད་མིན་ད། ངོ་མ་དོན་ན་ཆག་པ་བྱེད་མེད་མ་དོན་རོ་ལ་སྐྱག་པ་བྱས་འདུག་མེད་ལ། མེད་རོ་ས་རྒྱུ། དབང་མེད། ཉིང་ཁྲི་ཞང་ཚོ་མ་མེད་ཁྱོར་སྐྱག་པ་བྱས་བྱས་མེད་ཨ། མ་དེ་ཁྱེར་ཅི་མེད་ཁྱེར་རོ་ཞེས་ཤིན་ཅི་དེ་འདྲ་མེད་མེད་ཧ་གོ་སོང་ཨ། ང་ལག་སྤྲོད་མེད། 感谢我哥苏ལ་ད་བ་ལ་མེད་ལ། ཁྱེར་ན་ཞེས་ང་ཤིན་ཅི་ཚབ་དེ་འདྲ་མེད་མེད་མོར་ཏོ་མེད། རོ་ས་རྒྱུ་化妆འདི་ཚན་དོ་ཧབ་ཅི་བྱས་ཤ་མེད། ང་ཕྱི་ནས་社会化妆བྱེད་ཀྱི་ཡོད་ཨ། ང་ཚོ་化妆བྱེད་ས་ཁྱེར་ཞིབ་ཅི་བྱས་ཤ་སུ་དོ་མེད་རོ་ས་རྒྱུ་ནོ་ད་ཡ། བང་གོ་ཁྱེར་ཡིན་ཨ་དང་གོ་ཤོ་ད་ཡ་ནོ་ད། བཟའ་བཏུང་མེད་ཁྱེར་ཧ་གོ་སོང་ཨ། སྐྱག་པ་བྱས་ཤ་སུ་མེད། ཁྱེར་ར་ལས་དོ་དེ་ལས་མི་འདུག་ཨ་མེད་ཨ། རུས་སྐྱོ་མེད་འོམ། ཁྱེར་ང་ཚོ་ལས་ལོ་ཆུང་ཡོད་སྐོར་ཁྱེར། ཅིབ་ཕྲུག་ཅིག་དེ་མེད་ཅེས་ཁྱེར་འོམ་ད་པའི་པང་གོང་མ་ལས་བསྡད་འདུག་ཨ། རྒྱུ་མ་འཕྲོ་བརླག་བྱེད་ཅེས་ཅིབ་ཕྲུག་སྐྱིད་ཐུབ་འདུག་ཨེ། ཕུའི་མེད། ག་རེ་འདྲ་མ་འདྲ་མེད་ཤོད། ཁྱེར་ང་ཞང་ཚོམ་དང་ཞང་ཚོམ་ཅི་མ་བྱེད་མ་བྱེད་གང་ཤེས་ཐུབ་ཨ། ཝང་མེ་ང་ཡི་མོ་ལ་རིན་ཅན་དུ་ཁ་ན། མེ་སྤུ་གུ་སྐྱེ་མེ་འགྱོ་ས་ད་དེ་རེད། ད་མེ་ཁ་ཚོ། མོ་གི་ད་ལ་ཅན་ཅན་ཡིན་ཤུམ་ད་ད་པ་ང་དངོས་གནས་ཕོ་གང་ཅི་ད་མེ། མེ་མེ་ཁོ། ངོ་ཚ་གང་ཅི་མེ། ཁྱེར་གུས་ཕུ་ཆུ། པང་གོ་ཁྱེར་ཀ་ཅག་ཚུ་དག་ར་རུ་ཏུང་མེ། གྲངས་ཕ་ཁ་ཅེ་མོ་ཚོ་ཅེ་མི་ལ་ད་ད་ག་ཤེ་མོར་མོ་ཀྱོ་ཅེ་དོར་ཀྱོ་རི་མོ་ཟ་རུ། ལུག་མེད་གཉིས་ཀ་ལོ་ས་ཙང་ཆུ་ཆུ། 1 2 3 4 5 6 7 8 9། ཏག་པ་རི་ཧྲུ་དང་གྲངས་ཕ་ར་ཞིབ་ཅིག་ཁ་ཅིག་ཚོ་ཕ་ཅིག་བཤད་ཚ་ཚུ་ཅིག་དུས་ཕ་ཅིག་བཤད་ཚ་ཚུ་ཅིག་ར་ས་རྒྱུ། ཤི་དོ་ཡ་མ་དུ་ཀྱ་མར། ད་རྒྱག་རེས་མ་རྒྱག་ད། ཐོ་མི་འདུག་ག་ད་བུ་ཡུག་དྲག་ལ་ཨ་ཙི་གང་ཡིན་དྲན་ད། མ་རེད་མོ་སྐད་ཅིག་སྐྱོང་མེད་ན་ཤེས་ཤེས་ཡ་མ་རེད་ཡོད་མ་རེད་ཟེར་ཡ་དེ་འདྲས། རང་གམ་ར་ཅིག་སྐྱོང་ཡ་ཡོད་མ་རེད་ཟེར་དེ་འདྲས། ཤོག་ནས་ཆོ་པ་ཙོག་རུ་མེད། པང་ཤ་ཁྱོར། སྐྱག་པ་ར་ཅིག་བྱེད་ཤ་སོང་རེད་དེ། སྐྱོང་ནས་ཨ་ང་ཤོར་རེད། མ་རེད་ཁྱེད་རང་ཁྱེད་རང་འགྲིག་པ་རེད་ཁྱེད་རང་འགྲིག་ད་ལ་ཁྲོ་མེད་ཤེས་ཨོ། ཁྲོ་ཡིད་ཅིག་ད་མ། མ་པི་ཡ་ཚོ་མ་མེད་མ་ས་ཁྱོར་ཏུ་མེད། ཞང་ཚོ་མ་ཞང་ཚོ་མ་ཁྱོད་མ་རེད་ཞང་ཚོ་མ་ཞང་ཚོ། ཤི་དོ་མེད་ཁྱོར་མེད། རོ་དོང་ཁྱོར་ཁྱོར། ད་ཁྱེར་པང་ཁྱོར་ཤི་དོ་མ། ཟ་རོ་མོ་ཞང་ཚོ་ཡ་མ་འདྲ་ཞིག་རྒྱུ་མ་འཕྲོ་བརླག་ཕྱིན་ཅི་དོ་རོ་མོ་ཅིབ་འབྲུ་ཅི་དེ་མེད་པས། སྐྱག་པ་ར་ཅིག་བྱེད་ཤ་སོ་རེད། མེ་སྐྱག་པ་པི་ཡ་དུ་ང་མ་ངོ་ཚ་ལའོ་ཚོ་གི་མེ་དེ་ཚོ་ལ་ཅང་ཅང་ངོ་ཉེ་ཅང་ཅང་ཚོ་ངོ་ཚ། ཁྱོད་ར་ཤིང་ཅི་ཚབ་ངོ་ནས་ཁྱོད་ར་དུ་མེ་རོ། ཨ་མ་ང་མ་བིག་ད། མ་བིག་ཨ་མིན་ཁྱེད་གཉིས་ཀྱི་སྤྲོ་འདྲི་ཁྱེར་སྟན་ཐོག་རྒྱག་རྒྱུ། ང་རྒྱག་མེད་ད། ཁ་སང་ཡིན་ནི་འོ་ད་རང་རེ་ཁྲེལ་བ། ངས་ཡོ་ཡོ་བ་ཙམ་མ་ལ་མེད་འོ་ད་མོ་མི་ངས་ང་ཤེས་དོ་དེ་ངས་ནམ་རྒྱུན་ཡ་རྒྱབ་ཙང་ཁ་ཤང་ཙང་ང་ཁྱི་རེ་གས་ང་ཆིབས་རུ་བསྐོར་བས་རྒྱག་རེ་ཤོབ་རེ་དེ་མེད་ཤེས་ད་མཉམ་པོ་རྒྱབ་བྱས་མ་ཤེས་དེ་རྒྱབ་ནས་རྒྱབ་མ་རྒྱབ་མ་རྒྱབ་འོ་ད་གང་རེད་དེ་ཚོ་ངས་ག་ཤེས་དོ་མི་མོ། འབྲུག་གིས་བསམ་བྱས་མི་ངས་ག་རྐྱང་རྐྱང་རེད་ཁ་རྒྱུན་ནས། དེ་ནམ་རྒྱུན་ནས་མཉམ་པོ་རྒྱབ་ཙང་མེད་ཤེས་བྱས་དེ་རྒྱག་རེ་མཉམ་མཉམ་ཕར་ཚུར་འདུག་ཤུགས་ཀྱིས་ག་མོ་གྲངས་ཕར་ཚུར་བྱིས་ད། ནི་ག་ཅུ་ད་མ་དེ་གྲངས་ཕར་ཚུར་བྱིས་ད། དེ་གཙོ་གཉེར་མི་དེར་བས་ཚུགས་ས་རུ་ཅིག་མེད། གཙོ་རེད་གཙོ་བྱིས་གྲངས་ཕར་ཚུར་བྱིས། གང་བྱས་པ་མི་མིན་ཚུར་ལན་བྱས་མི་འདུག་མེད་ཚེ་ཆུ་ཚིག་གཉིས་ཤོད་དམ་རོ་འོ་ད། དེ་ང་གང་ཤེས་མ་ནི། དེ་ཐ་ལ་ཡ་དེ། ལ་བྱེད་ཡ་མི་འདུག་ག་ནི། མི་འདུག་དེ་ནི་འོ་ད། མི་འདུག་མོ་བྱིན་པའི་ད་རྒྱབ་འདྲ། ཨ་ལོ། གང་ཞིག་ལ་ཡ་མི་འདུག་ག་མི། ད་གང་པ་སྐར་མ་15་ད་ཁ་ཡ་ཤན་དེ་ཚུར་མི་ད། འུ་ཧྥན་ཀྲུ་ད་ད་པ། 我喜欢你。 ད་པ། ཤོག་ནས་མི་ཁ་པ་ཁ་ཁ་ར་ཁ་ར་བཙུམ་བྱས་གྲངས་ཕར་ཚུར་ད་སོ་ས་པའོ་ཡོད་ཚུར་དེང་ད་དང་རེ་མི། མོ་རྒྱབ་རྐྱང་རྐྱང་ཅིག་འདུག་བ་དེ་གཏོར་རྒྱུ་རེད་མེད། རོ་ས་རྒྱུ་ཟེར་ཞིག་འདུག་མོ་པང་གོ། ད་དེ་ར་ཉལ་འོ་ད་རང་བྱས་སོ། ཉ་ད། ཤོག་བྱས་མ་རྒྱབ་ད་ཚོ་གྲངས་ཕར། ཤེས་མེད་ད་ངས་རྒྱ་མ་ཤེས་མི་ཡོད་མེད་ཞང་ཚོ་མ། རང་ད་ཚོ་གྲངས་ཕར། འུའི་ཚུ་ག་ཨ་ཅེ་མེད་ཕུའི། ཚེ་གི་མེད་གྲངས་ཕར་ཡ་གར་ཅི་ངན་མ། རོ་ས་རྒྱུ་ངོ་ཚ་མི་སེ་ངས་གྱུར་ད་གོར་མེད་ཕུའི་མེད་ཤི་འདོད་མེད་ཤ་ཚ་མ་ཤི་འདོད་ཁྱོད་ར་དེ་ནང་ལ་ཡིན་རྒྱུ་མི། ནང་ལ་ཡོད་ཀྱོག་མི་ས་ཅིག་ཏུ་དྲི་བོ་ན་མི། ཡ་ལ་ད། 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 ཡ་ཡ། ལ་ཡ་མི་འདུག་ག་གར་ཆེ་རེད། ཡང་འཛོམས་ཁྱི་རེ་མི་ཟ་ན་མི་གང་ཤི་དུས་མེད་སྐྱོ་སྐྱོ་ཅེ་གང་ཤི་ཅེ་པབ་པབ་ད་ཨམ་གཉིས་ཀ་ལོ་ཟར་ཆ་ཅེ་ཤི་དུས་ད་གྱུར། ཁྲན་ཁྲན་ང་རྒྱབ་གི་མེད། མེད་རོ་ས་ཁྱི་རེ་མི་ཟ་ན་མི་ཡ་ལ་ཟིག་གི་འོ་ད། ངོ་ཚ་མེད་རྒྱུ་མེད་ཕུད་མེད་རོ་ས་ཁྱི་རེ་མི་ཟ་ན་མི་གང་ཤི་དུས་མེད་ཁྱི་རེ་པབ་མེད་ཨམ་མེད་གང་ཤི་དུས་མེད་ཧ་གོ་ས་ཤི་དུས་མེད་ཁྱི་རེ་ཝའི་པོ་ཆི་མེད་ས་རུ་ཁྱི་ར་སུ་བ་རོ་ས་མི་ཆི་ས་ན་ཁྱི་རེ་ཤི་དུས་མེད་འདྲེ་མོ་མེད་སྐད་ཆ་མ་མེད་ཞང་ཚོ་མི་ཁ་ཁྱི་རུ་མེད་ཧ་གོ་ས་ཁྱི་རེ་མ་མེད་ཅ་པ་ཡིན་མེད་རོ་ས་རྒྱུ། མེད་ཁྱོར་ཡ། ཤི་དེ་མེད་ཁྱི་རེ་མི་ཟ་ན་མི་གང་སྡུག་ཤི་ཉག་མེད་ཁྱོད་ཀྱི་ཤི་དེ་མེད། ཁྱེར་ཞག་ཁ་ནི་ན་རྒྱ་ཁ་ནི་ན་རྒྱ་ཆ་ཚང་ན་རྒྱ་ཅི་ཤི་དེ་མེད། ཞང་ཚོ་མ་མེད་ཧ་གོ་སོང་རོ་ས་རྒྱུ་མེད། ཀུ་ན་མེད་ཞང་ཚོ་མ་མེད། ཁ་ཅི་ཨ་ཅི་མེད། ཝེ་ཚུ་ག་ཨ་ཅི་མེད་རོ་ས་རྒྱུ། ཧ་གོ་སོང་ཝེ་ཚུ་ག་ཨ་ཅི་མེད། ཝེ་ཚུ་ག་ཨ་ཅི་མེད། ཝེ་ཚུ་ག་ཨ་ཅི་མེད་རོ་ས་རྒྱུ་མེད། ཤི་དེ་མེད། ཝེ་ཚུ་ག་ཨ་ཅི་མེད། ཝེ་ཚུ་ག་ཨ་ཅི་མེད། ད་ཁྲབ་ཏོ་ཅིའུ་ཤིང་ལ་འོ་ད། ཁྱེར་ཁྱོད་དེ་མེད་རོ་ས་རྒྱུ་ཁྱོར་མེད་པང་གོ། མདོག་ཅོན་ཅིག་ཤི་དེ་འོ་ཡ་མ། དེ་ཚོ་དེ་བ་པི་ང་ང་ཚོ་དེ་བ་དྲི་བོ་དེ་ན་མེད་མེད་ང་ཚོ་ག་ཚད་ཟེར་ཅོ་དེ་འདྲའི་མ་སེ་ངོ་སྤང་རྩིས་ཐུག་དེ་ཐུག་ཁྱེད་ཚ་དེ་འདྲའི་མ་སེ་ངོ་དོན་དུ། ཨ་ག་ཤ་ཧྲང་ཤ་ཡ། ཨ་ཡ་ད་ཨ་ཡ་ད། ད་不用吵呀ད། 对的ཨ་ཙི། མ་པིག་འདུག་ག་ངོ་ཚ་རྐང་གཅིག་མི་འདུག་ག་སུ་གཅིག་གཅིག་དེ་བ་པའི་མི་གི་སྐྱག་པ་གཡུག་ལུང་གཡུག་ཤེས་རུ་བ་ང་ཚོ་ཧྲང་ཙི་ཞེ་ན་ཁྲི་མིན་ད། སྙིང་རྗེ་སེམས་ཅན་ཁོ་ན་ཚོ་སྐྱག་རྫུན་མི་ད་མ་ཤི་རན་ཆི་ད་ཀེ་ཀེ་མེད་དེ་ཀྲན་ཀྲན་ཀེ་ཅི་ད་ཀྲན་ད། དེ་མདོ་ཀྲན་ཀྲན་ཡག་གོ་ལེ་མ་ཀྱང་ངས་ཀེ་ཀེ་ཤེས་མ་བྱུང་ང་ང་གི་ཚེ་གིས་རྟག་པར་ཤི་མེད་མེད་ད་ཨབ་ད་སི་ངས་དེ་པ་ཁོར་རྒྱབ་ཅི་ཀྲན་ཀྲན་ཀུ་ཤེས་ཡོ་ཡ། ངོ་ཚ་ཅན་འདུག་ག་དེ་དོ་ང་གི་ཕ་ཚན་ནི་ཏན་ཏན་རང་ག་ཅི་ལ་ཅི་ད་རོ་ང་ལ་ཅུས་ཅོ་ཅོ་གི། ཅི་ཉན་མི་འདུག་ག་ད་ད་ད། ཅུས་ཅོ་ཅོ་ད་དོ་གྱོ་ཅི། ག་པ་དོ་ད། 美女不要生气噻。 དེ་ང་ཡ་དེ་ན་ཐོང་གོར་ཐོང་མི་འདུག་ད། ཨ་ཡིན་མི། ད་ཡང་མོ་ནང་བཞིན་བྱ་དེ་བྱ་ཀོང་པོ་གི་ནང་བཞིན་བྱ་དེ་བྱ་དེང་གི་ཀོང་པོ་གི་ལ། ཡང་ཡོད་པའི་ཞིག་ད་ངས་ད་ད་ཡོ། ག་རེ་ཤེས་ཚད་དེང་གི་འདུག་ག་ 不要叫我吗？ ཁོ་གཉིས། ད་ཁོ་ཀྲན་ཀྲན་ན་ནི་དཀྲུག་ཁོ་བྱ་ས་ད་ང་དེ་རིང་དཀྲུག་སྐྱེ་ཡ་མེད་འགྱོ་དེ་འདྲས་ན་ཅིག་སྐྱོང་མེད་ལ་ཡང་དེ་འདྲས་ཤིག་འདུག་ག་ཁོ་ན་ད་ལ་ཡོད་པའི་ཅི་ད་ལ་ཡ་མི་འདུག་ཨ་ཡ་ཁོ་ངོ་ཚ་ཅིག་མི་འདུག་ཨ་ཡོ་ད་ག་པ་དོ་དེ་མི་འདུག་ལ་ཡ་མ་འདུག་རེད་ལ་སྐོར་ཆེ་ཐུང་འདུག་ཨ་རོ་ད་ཡིན་ན། ང་ནི་ང་རང་ང་རང་སྟོད་གའི་རེ་རེ་སྐོར་ཆེ་གི་ད་ཆུ་ཆུ་ལ་ཆུ་ཆུ། 不用，ད་不用吵了。 ད་不用吵了。 哎呦，去。 以后不要打。 མ་རེད་不要吵了ཟེར་གྲངས་ཀ་བཙོ་ཉེན་པ་བཙོ་ཉེན་མེད་པ་གྲངས་ཀ་བཙོ་ཉེན་རེད། གྲངས་ཀ་བཙོ་ཅི་རེད་རེད་གྲངས་ཀ་བཙོ་ཅི། ང་བཙོ་བའི་སྐྱག་པ་རེད་མེད་རྒྱག་མ་རེད་ཁྱེད་རང་གྲངས་ཀ་བཙོ་ཅི་ཨ་ཡོ། ང་བཙོ་བའི་བཙོ་ཅི་ཡ་ཟ་ལ་ད་ང་ཡ་ལོ་བཙོ་ཅི་པ། མ་རེད་ད་ཅི་ཤི་ཤི་དེ་ཚོ་ཚེ་པར་དུས་བཅད་ད་བཙོ་ལ་བཙོ་ཡི་ཤི། ཤི་ཤི་ཤི་ང་བཙོ་མེད། ཨ་ཅག་ཁོ་གཉིས་ག་འདྲ་བྱས་ནས་འཁྲུག་པ། མ་ད་གྲངས་ཀ་དེ་ཚོ་དེ་པི་ཀེ་རྒྱབ་ཕྱག་རྒྱབ་བྱས་སྐད་གཞན་དག་རེད་ད་དེ་ལ་མི་པི་བ་ཟེར་རྒྱུ་རུ་མ་ང་ཚོ་ཤོར་ང་ཚོས་ཟེར་རུ། ཨ་ཡོ་ཁྱི་ང་གཉིས་དཀོན་མཆོག་པ་ལས་ནག་པོ་བཤད་ཚུར་ལས་བཤད་ས་ཡིན་བྱས་བཤད་སོང་བེད་མི་བཟང་ན་མི་ད་ཤི་འདོད་ད་སི་དོ་ཀྱེ། ད་ཁྱེད་རེ་མོ་གྲངས་ཀ་ཅིག་བསྐུལ་ཏེ་གྲངས་ཀ་ཅིག་རྒྱབ་དེ་ད་རེད། མོ་ཚོ་དེ་སྐྱག་པ་ཡིན། མོ་ལག་རིམ་དང་ང་ལག་མར་ད། ངའི་སྐྱོན་མེད་དཀོན་མཆོག་སུ་མེད་ང་། ད་རེ་ཁྱེད་ཧོར་ནི་ཐུབ་པ། སུ་སེ་མོ་ཚོ་ཅེ་སོ་སྤོ་བང་ཅེ་ཅེ་མི་ལ་རྒྱར་རྒྱག་འདུག་བ། ཕམ་ད་ཤི་དེ་ད་འདྲེ་ཟིག་ང་པའི་ནུང་ག་རྒྱ་སོག་ད་པའི་དར་ཟིག་སྐྱོང་ངི། ང་ཁྱེད་ཀྱི་ད་ནི་མོ་ནི་ད་ནི་བྱེད་དགོས་ད་མེད་ད། དཀོན་མཆོག་སུ་ང་དེ་འདྲའི་མི་ག་དེ་འདྲའི་ཅི་བ་སང་སང་འདུག་བ་རྒྱ་བར་མོ་ཅེ་ཉེམ་ཀི་ཙིམ་འདུག་བ། ང་ཤོང་མགྱོགས་སུ་ཅིག་འདུག་བ་ཚུ་ཏོག་ཅོ་ཅིག་འདུག་བ། མོ་ནི་མེད་ཀ་མེད་ཞུ་འདི་འདྲ་རྒྱག་དགོས་ར་ད། ཨོ་རྒྱ་བ་རམ་ང་པའི་མུ་ཅི་ན་པའི་ཟོ་འཁོར་དར་སི་སྐྱོང་གི་དེ། ཨ་ཡིན་ནི། རྒྱ་བ། མི་ཤེས་དུད་འགྲོ་ཅིག་གི་དེ། དེ་མི་ཏོ་གོ་ད་ཉན་ནོ་མེད་ད་མོར་མོའི་བུ་ག་བྱ་བ་ཚོ་བུ་ག་ཟེ་དེ་ད་རོང་དེ། ཚུ་ད་མོར་ང་ཤོ་སོ་མོར་ཁར་ལ་ནི་ལ་ཕམ་ཅེ་ཡོང་འདུག་ག་ཚུ་ཏོག་ཅོ་ཅིག་འདུག་ག་དེ་མི་སུས་སྐྱོན་རེད་པས་མི་གང་ག་མཐོང་ཐོར་ད་མི་བསམ་པའི་ལ་སུ་དག་བལྟས་བསྡད་འདུག་ག་ད་འདི་ནི་མ་གཅིག་སི་གི་གར་སི་གི་རེད། ཁྱེད་ཚོས་ང་ཚོ་མཉམ་པོ་དོང་པས་མི་གཅིག་ཚེ་ཆུ་སྐད་ཆ་དེ་མ་ཉན་ན་ག་ཐུག་གི་མེད། ད་ཡིན་མང་ཞུ་ད་མི་གཅིག་ལ་དོང་མཉམ་པོ་མི་བཞི་དོང་པས་གཅིག་ཐུག་ཙི་ཙི་ཡོད་རྒྱུ་ད་སུ་གི་སུ་གི་གཅིག་ཐུག་ཙི་ཡོད་གང་ག་མཐོང་ཐོར་ད། ཨ་མ་མོ་གཅིག་ཁྱུ་གཅིག་ཐུག་གཅིག་ཁྱུ་གཅིག་ཐུག་ལ་མ་ཁྱེར། གཙོ་གནད་འདྲ་མ་གཙོ་གནད་ཅག་པ་ཡི་ཆོག་ད་ཁྱུ། ད་དེ་ནས་པའི་གང་པའི་རྒྱའོ་རུམ་ད་ནི་ཙི་དཀོན་མཆོག་རང་འུ་ད་སེམས་ད་བ། ད་ཁྱེད་གཉིས་གཉིས་ཆ་ཕིང་སུ་ད་ཡ་ཁ་མེད་ད་རྒྱོ་ད་མོ་ཀོང་པོ་ཅི། ཝེ། ད་མོ་ངུ་གི་ངུ་གི་ད་ཆོ་ག་རོག་རེ་ཁྱེད་ཉ་ལེགས་དེ་ཆོ་གོ་གང་གཅིག་སུ་མི་འདུག་ད་གང་ཞིག་མི་འདུག་ད་རེ། མ་ཅི་ཟེར་ན་ནི་ཆི་གི་གང་ཞིག་ད་ཅན་ད། 输赢正常的དངོས་གནས་རྒྱ་ནག་ཆང་ཕ་བཙོན་དང་། གར་ཚུར་ལས་བཤད་ན་སྐོར་ཞིག་ཕར་ལས་བཤད་དེ་དག་རེད། ཁྱོ་གོ་ར། མོ་ཁྱོ་གཏོར་རྒྱུ་ཅིག་ད་མ་ཤི་དེ་ངུས་དེ་ཤི་དེ་བྱས་ནས་ནི་ཅག་པ་རེ་ཆོ་ད་ཁྱོ། མེ་རྒྱ་ད་ནས་ཁོ་སུ་མེ་ཁོ་མོ་མེ་ཁྱ་སྤི་གེ་རྒྱ་ཐུང་འདུག་གས། ད་ཡང་ང་ཟེར་གི་མེད་ད་ཚེ་ ང་ཁྱེད་གཉིས་ཀ་ལ་ཟེར་ཡོད་མེད་ག་ཅི་ཡོད་དེ་ཡ་ཅི་དེ་ལ་ཡ་ཅི་ལ་མ་རེད་ནམ་རྒྱུན་ཡག་པོ་རྒྱབ་ཙ་ཆེ། མཉམ་པོ་རྒྱབ་དེ་ཡ་ལ་ཚ་མ་འདུག་ མ་རེད་ད་ནམ་རྒྱུན་ནམ་མོ་ངུ་གི་འདུག་ག་དེ་ཁྱེད་གཉིས་མཉམ་པོ་ཡག་པོ་བྱས་རྒྱབ་ན་བསམ་བྱུང་ང་གཉིས་ལ་ལྟོ་གོས་འབྲེལ་བ་གང་ཅི་མི་འདུག་པས་ང་ད་ཚེ་ཆུ་བཤད་གི་རྒྱའོ་རུམ་ད་ཡ། ད་ང་གཉིས་སེམས་པ་མཉམ་པོ་རྒྱབ་ན་བསམ་ཞིག་དེ་རྒྱག་གི་མ་རྒྱབ་བསམ། མ་རེད་ད་མོ་ངུ་གི་ཁྱེར་སྐད་ཆུང་ཞིག་གི་ཅི་ད་ད། ཡ་ད་ཁྱེད་རང་ང་རྒྱལ་དེ་འདྲ་བྱས་འདུག་ཅེས་མེད་ལ་སྒྲོན་ཁྱེད་རང་། ཨ་མ་ཁྱེད་རང་ནས་གང་ཞིག་ད། མོར་མོར་ང་རྒྱལ་སྐོར་རྒྱབ་བྱས་མེད་སྙིང་ན་ཚ་ཤི་ཡོང་བ་ད་གར་དྲན་ད། མ་རྒྱལ། ཁྱེར་མོ་ཕ་གིར་གབ་ཡོད་མོའི་སྤུ་དེ་ཅི་ལ་རྒྱོ་ཅེ་ཤི་དོད་སྐྱེ་ཁྱོར་ཏེ། རོ་ས་རྒྱུ། ཡང་ང་རའི་སྟོད་སྐད་རེ་རེ་ཤག་རྒྱ་བ་སྐྱག་རྫི་མེད། ཨ་ཤི་ད་ང་ནི་ང་། ངས་ནོར་ཆུ་ཆུ་བས་ངས་ང་བ་ད་ཡོད་ཅེ་ངས་ནོར་སོང་བས། ཁྱོད་པ་ངས་རྩོམ་སོང་བས། ད་ང་སྨྱོ་པ་ད། ད་གྲོགས་པོ་ད་རང་འུ་ད་སེམས་ད་བུ་ཚོ་རྒྱ་རེ་ཤག་ད་ཁོ་མི་འདུག་ཨ་ལེ། ཨ་ཤི་ང་སྟོད་སྐད་རེ་རེ་ཤག་ངས་ང་ཚོ་ཕོ་ཧྥང་ཡིས་བྱས་ས་ཆེ། རོ་ས་རྒྱུ་མེད། ད་ཡག་པོ་བྱས་རྒྱ་བོ་བྱས་འདུག་ལ་མེད་རོ་ས་རྒྱུ་ཁོ་མོ་ཡི་མེད་ཀྱང་སྤི་རེ་རྒྱ་ཐུབ་འདུག་ས་ཁྱོད་ཡིག་ལ། ད། ད། མོ་ཡང་ང་གཉིས་ཀ་ཤེས་འདུག་ང་གཉིས་ཀས་ཟེར་ན་མ་རེད་ང་ཚོ་གང་ མ་རེད་ང་གཉིས་ཟེར་ན་ད། ཡ་ལ། མོ་ཆང་པ་ལ། ཨ་མ་ཝེ། ཨོ་ཡ། ཡ་གར་ཅི་ནས་ཅི་ད་ཅི་ཅི་ཅི། ལ་ཡ་མི་འདུག་ང་ཡ། ད་ཨ་ཅེ་ཧ་ཧ་ད་མ་ཨ་མ་真的让我的一点都没过ད་ཏོག་ཙམ་བྱས་ཆོག་ཨ། ད་ཁྱེད་རས་ཕར་བཤད་ཚུར་བཤད་ཁྱེད་གཉིས་ཨ་ཡོ་ཆོ་མེད་ཨ་ད། རྒྱབ་སུ་ད་ནག་པོ་བཤད་རེད་ནི་རྒྱབ་ད་འདྲིས་ད་འདྲིས། ད་ཁྱེད་གཉིས་ཕར་ཚུར་ནག་པོ་ནི་བཤད་ད་འདྲིས་ད་ད་ཁྱེད་གཉིས་རྒྱབ་སྐད་ཆ་བཤད་འདུག་ང་ཚོ། འོ་རེད་ཡ་ཕེ་ཨ་ཨ་ཡོ་ཞི་ལི་ཡོད་ན་སྐད་བཤད་བྱས་མི་མང་པོ་སྐད་དེ་ཡོ་རྒྱབ་རེད་ད་ང་གཉིས་ཁྱོད་སྐད་ང་ཨ་ཚ་ཁོས་རོ་འདུག་ཨ་ཐུ་ཐུ་ས་དང་ཅི་ཅིབ་ཤན་ག་ག་ངས་གར་བྱས་སོང་། ཁ་ཤས་ཁྱོད་ཚོ་མི་མང་ཡི་ཁ་ཡོ་རང་རེད་ད་ཡེ་ཤེས་ངའི་ག་ལས་བ་ཚེ་ཁྱོད། གལ་སྲིད་སུ་ཕྱོགས་ཡོད་ཅེ་ཕམ་མེ་སྤྲད་པའི་ཤོག་ལ་གར་ལ་ནི་ནས་ཁྱོབ་ཅི་དང་མོ་ཁྱོབ་ཕམ་མེ་དང་ཕམ་དང་དཀྲུག་བྲལ་སང་ཡོད་མ་ཕམ་དང་དཀྲུག་མེ་སྤྲད་པའི་ཤོག་ལ་གར་ཤེས་ནས་ཤེས། 来，家人们，手指礼物放开。 ཡ་ཡ་ཤོག་ཤོག 我只跟次序和真正玩过程，我不跟其他人玩过程。 我也不跟你玩过程。 我现在收费，我现在收费。 变成家长好吓人呀！傻哥哥，对我怎么那么好？45级的姐姐呢？哥哥，我这一句话都没说，你们都在把这个。 现在手环上面上一个变成两个家人们，现在手环上面上一个变成两个家人们，现在手环上面上一个。 谢谢谢谢，不用，今儿你今儿迷糊， 现在手环上面上一个变成两个家人们，现在手环上面上一个变成两个。现在手环上面上一个变成两个。我把它闭麦了，我才能就大门就直播间呢，直接跑出来，结果就没事就大门吧，想着嘛，那就不是的。我才见了。 很多地方直播间呢，俺给说是你是我当爸的是，你没陪我打一下吧，你输了可能都好我了吧？大家没真正的自己没见过，对吧？你，有打票，说是没真正，来活没真正来活的下面，对没？我你吧，阿妹，俺就这个下面的，俺真正的自己都没去过程，真没过程，你过真没，真的。现在闭麦加成了。现在加成，加成，现在加成，咱们过一下这个加成好吗？啊，吓人是真正的。现在1.5倍的加成，现在加成，现在1.5倍的加成，能一起帮忙的帮个忙，现在需要四个人的小心心，家人们，现在需要四个人的小。 四个人工作，但难道的要觉得现在不认为过吗？ 三个小心心预备工作估计，三个小心心上的。 不同的一个人小心心，不同的一个人的小心心， 差两个人。哦哟，谢谢我大姐的关注，我大姐姐的关注，给比亚姐姐。我去，就差一个人工作，就差一个人。谢谢大姐的关注，45级的大姐，45级的大姐来了一个真的。 懂得良心，真的，真的不能给你们的，有大面跟下面的真的我不想说，我不说话，给你们的。大姐，你真正意思真的我那个今年两个真的无所谓，你那就是说真的，气的那说真的呀，姐姐啊， 就差两个，就差两个，就差一个，就差一个，就差一个小时，就差一个。加成过了，拖起来，加成个，那到的我没票啊，是的，没票没，没自己给。